འདི་ཟླ་དྲུག་པའི་ཟླ་མཇུག་ནས་དགུ་པའི་བར་དུ་ཨ་རི་དང་ཨོ་སི་ཁྲེ་ལི་ཡའི་ལོ་གཉིས་རེའི་མཚམས་ཀྱི་ཟུང་འབྲེལ་གྱི་དམག་སྦྱོང་ལ་ནམ་རྒྱུན་བཞིན་ས་དང་གནམ་མཚོ་གསུམ་གྱི་དམག་ཁྱོན་25000སྐོར་གྱི་སྦྱོང་བརྡར་སྐབས་སུ་ཁ་ན་ཌ། དབྱིན་ཇི། ནིའུ་ཛི་ལན་བཅས་ཀྱི་མཉམ་ཞུགས་ཀྱི་སྟེང་ལ་ད་ལོ་ཐེངས་དང་པོར་ཉི་ཧོང་གི་མཉམ་ཞུགས་བྱ་རྒྱུ་དང་། འབྲེལ་ལམ་གྱི་འཕེལ་རྒྱས་དེ་ལ་རྒྱ་ནག་གིས་དོ་སྣང་ལེགས་པོ་བྱ་ཉེན་དབྱེ་ཞིབ་འདུག། ཁ་ས་ཨབ་གྷ་ནི་སི་ཐན་གྱི་ཤར་རྒྱུད་ཇ་ལ་ལ་བཱད་རུ་ཉེན་རྟོག་པའི་ས་ཚུགས་གཅིག་ཏུ་རང་སྲོག་བཏང་ནས་འབར་རྫས་གས་གཏོར་བཏང་མཁན་ཞིག་གིས་འཚེ་བ་བྱས་ཏེ་ཕྲུ་གུ་ཐེ་བའི་ཉེན་རྟོག་པ་དང་ཁྱོན་མི་ཉུང་མཐར་དགུ་བསད་པ་དང་13ལ་རྨས་སྐྱོན་བཏང་འདུག། ཁ་ཆེའི་རྒྱལ་ཁམས་ཞེས་པའི་ཚོགས་ཁག་གི་ས་གནས་དེའི་ཡན་ལག་ཞིག་གིས་འཚེ་བ་དེ་བྱས་པ་རང་ངོས་ནས་ཡོངས་བསྒྲགས་བྱས་འདུག། རྒྱ་གར་གྱིས་རྒྱལ་ཁབ་གཞན་དང་མཉམ་ལས་མེད་པར་སོ་སོའི་རང་གི་དབང་བའི་བར་སྣང་དུ་འབབ་ཚུགས་ཊོན་20བྱས་པ་ཞིག་ད་ནས་ལོ་11གི་ནང་ཚུད་དེ། ཕྱི་ལོ་2030ནང་གསར་འཛུགས་བྱ་རྒྱུའི་ལས་དོན་ཆེན་པོ་ཞིག་ཁ་ས་ཡོངས་བསྒྲགས་གནང་སོང་། བར་སྣང་གི་རྒྱལ་སྤྱིའི་འབབ་ཚུགས་བེད་སྤྱོད་བཏང་པ་གཅིག་པོ་དེ་ནི་རྒྱལ་ཁབ་དུ་མའི་མཉམ་ལས་ཀྱི་ངོ་བོར་ཡོད་པ་རེད། ཟླ་བ་རྗེས་མར་རྒྱ་གར་གྱིས་ཟླ་བ་ལ་མི་ཤུགས་འཕུར་མདའ་གཉིས་པ་དེ་གཏོང་འཆར་འདུག། ཀིར་གྷི་སི་ཐན་གྱི་རྒྱལ་ས་བིཤ་ཀེག་རུ་ཤང་ཧའེ་མཉམ་ལས་ཚོགས་པ་ཞེས་པ་རྒྱ་ནག། ཀིར་གྷི་སི་ཐན། ཁ་ཛ་ཁི་སི་ཐན། ཨུ་རུ་སུ། ཏ་ཇི་ཀི་སི་ཐན། ཨུ་ཛི་བེ་ཀི་སི་ཐན། རྒྱ་གར། པ་ཀི་སི་ཐན་བཅས་བརྒྱད་ཀྱི་ལོ་འཁོར་གྱི་ཚོགས་ཆེན་འཚོགས་སྐབས་རྒྱ་གར་གྱི་སྲིད་བློན་མོ་དི་ཡིས་ཁ་ས་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ལ་ངོ་འཕྲད་གྲོས་མོལ་དང་། ཨུ་རུ་སུའི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་ལ་ངོ་འཕྲད་གྲོས་མོལ་ཚོགས་འདུག། ན་ནིང་2018ཀྱི་ཕྱི་ཟླ་བཞི་པའི་ནང་སྲིད་བློན་མོ་དི་ཡིས་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་རུ་རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་ལ་ངོ་འཕྲད་གྲོས་མོལ་བྱས་པའི་དུས་ནས་རྒྱ་ནག་དང་རྒྱ་གར་གཉིས་ཀྱི་བར་ལ་འཐབ་ཇུས་ལྡན་པའི་འབྲེལ་ལམ་ལེགས་སུ་ཕྱིན་པ་སྲིད་བློན་མོ་དི་ཡིས་བསྔགས་བརྗོད་བྱས་འདུག།